ཡོད་མེད་ན་ལྟ་གི་དེ་བྱེད། འདི་འདིར་ད་ཇ་པ་ནིས་ག་ཅིག་མའུན་ཧྥུ་ཇི་ཡོད། སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་བགྱིའོ། ཞེས་སོགས་དགེ་བ་གང་དག་ད་ལྟ་བཞུགས་པ་དང་ཞུ་ན། དགེ་བ་བདག་དང་དེ་བཞིན་གང་མ་གྱུར། ལུས་ངག་མ་དག་གི་དེ་བདག་གི་ལ་ཐལ་མོ་སྦྱར་བའི་དགེ་བའི་སྟོབས་ཀྱིས། ཐོག་མ་དེ་ཚང་མ་ཙམ་བཀྲ་ཤིས་བདེ་ལེགས། ཡང་བསྐྱར་འགོ་ནས་ཅིག་ད་ཁྱེད་ཚོ་གཟིགས་དུ་ར་ཨེམ་འདི་པན་ཇབ་བྷ་སི་ཊི་གི་བིའུ་ཟེར་དེ་བ་ལ་ཡོད། ཡ་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་རེས་ཚེས་པ་15་རེད་རོ། ཨ་ནི་ངེད་ཀྱི་མོ་ལ་ལབ་ཡོད་རོ། ད་ད་རེས་ང་ཚོ་འདུག་ནང་ལ་བསྡད་མ་བསྡད་བྱོས་རོ། ཨ་ནི་འདི་ལ་ཨིན་དྲ་པྲ་སྟ་ལབ་ཡོད་རེད། ཨིན་དྲ་པྲ་སྟ་ལ་མཆོད་རྟེན། ང་ཚོ་ནང་པ་མཆོད་རྟེན་ཇ་པ་ནིས་ག་ཅིག་མཆོད་རྟེན་ཅིག་བཞེངས་ཡོད་རེད་ཕར་ལ། ཨ་ནི་འདི་ངས་བརྙན་ཐུང་ནང་བླུགས་རེད། སྔོན་མ་སྔོན་མ་བླུགས་དེ་དུས་མི་མང་པོ་ལྟ་ཡོད་མ་རེད། ད་ད་ལན་འདི་ལ་ང་ཚོ་བསྐྱར་དུ་ཕར་འགྲོ་ནས། ཨ་ནི་ལྟད་མོ་བཟོ་ཡ་ཡིན། ཨ་ནི་ང་རང་འདི་ཕར་ལ་ཞལ་འདོན་རུ་བྱེད། ཁ་འདོན་རུ་བྱེད། ཨེ་འདྲ་བྱས་ནས་ཕར་བསྡད་ཡིན། ཨ་ནི་དུས་ཚོད་བཏང་བ་ཕར་འགྲོ་ཡ་ཡིན་པ་ད་རིང་། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྨོན་ལམ་རྒྱག་པ་ཕར་འགྲོ་ཡ་ཡིན། ཡ་ཨ་ནི་ང་བྱས། མོ་ཨ་ནི་ང་ཚོའི་ཁྱི་ཕྲུག་ར་ང་ཚོ་གསུམ་ད་རིང་ང་ཚོ་ཕར་འགྲོ་ཡ་བྱས། ཨ་ནི་ཁྱོད་ཚོ་ལ་སྟོན་འོ་ཕ་གི་ཅིག་ཁོར་ཡུག་ག་འདྲ་ཡོད་མེད་དང་། ཨ་ནི་གཡས་གཡོན་འདི་ཚོ་ཡོད་ར་ད་དེ་ག་འདྲ་ཡོད་མེད་དེ་སྟོན་འོ། ཨ་ནི་ཁྱོད་ཚོ་ཐུགས་ལྷོད་ལྷོད་བྱས་ལྟ་རོགས་བྱེད། ཡ་ཡ། ཡ་ད་ང་ཚོ་འདིར་ཐོན་དུས་ཡ། མོ་དེ་ཁྱི་ཕྲུག་གསུམ་དེ་བཞག་ཨ་ནི་ཕ་ད་ལྟ་དེ་པཱག་ཡིན། འདིར་དེ་ཨིན་དྲ་པྲ་སྟ་ལབ་ཅིག་འདུག་ས་ཆ་དེ་པཱག་ཆེན་པོ་ཅིག་རེད། ཡ་པཱག་ཁྱམས་ས་རུ་ཡག་པོ་རེད། པིག་ནིག་བཏང་ས་རུ་ཡ། ཡ་ད་ང་ཚོ་ཟེར་ཚེས་པ་15་ཕར་བསྡད་ཕྱིར་རོ། ཡ་ཁྱེད་ཚོ་ལ་སྟོན་གྱི་རེད་ཆོག་གཟིགས་སུ་བྱས། ང་ཚོ་ཕྱི་ལོགས་ཐོན་དུས་ཉི་མ་ཤར་རེ་བྱས་མ་ཚར། ད་ལོ་གནམ་གཤིས་ཡག་པོ་བསྟན་སོང་ཡ། པན་ཇབ་བྷ་སི་ཊི་དེ་སའིཊ་སི་ཡིང་བཏང་གི་འགྲོ་ནས་གི་དེ་ལ་འདི་ཡོད་ག་རེ་ཟ། ག་རེ་ཟ་བི་རི་ཡ་ནི་བཙོང་ས་ཟེར་ར། ཡ་ཨ་ནི་ད་འགྲོ་དེ་ཉི་མ་ཡོད་ཆོག་དེ་ཡ། ཨ་ཁེ། མ་རོ་དེ་ཚོ། སན་ཌེ་མར་ཀེཊ་རེད། སན་ཌེ་མར་ཀེཊ་ཨ་མ་གི་འཚང་ཁ་ཤུགས། འདི་ཨོ་ལ་ཆེན་པོ་ཨོ་ལ་ལས་ས་ཆེན་པོ་ཡ། བི་ཟི་རེད་ཀྱི་ད་རིང་ད་བ་མ་རེད། ཚ་བ་ཚ་ཞིག་ཨོ་ཊོ་སུ་གང་ཅིག་འགྲོ་གི་མེད་ལེ། འོ་འདི་ད་ཨོ་ལ་མ་ཆེ་རང་ཆེ་རུ་ཆགས་སོང་ཡ། ཡ་ཨ་ནི་འདི་ཁྱོད་ཚོ་ར་ཤི་མཐོང་གི་ཡོད་ཀྱི་རེད། པན་ཇབ་བྷ་སི་ཊི་གི་ར་ཤི་ཡ། འདི། ཨོ་ལ་ཆེ། ཨིན་དྲ་པྲ་སྟ། ཨ་ནི་ཡ་ཨ་ནི་ཕ་ལི་ར་སྟོན་ར་དེ། དེ་ཤོ་པིང་བྱེད་ནི་བྱེད་དུ་སྙོམས། དེ་རེད་དེ་སན་ཌེ་མར་ཀེཊ་དེ། དེ་པན་ཇབ་བྷ་སི་ཊི་སན་ཌེ་མར་ཀེཊ་དེ་ཧེ་པ་ནིང་ཚོགས་འདུག་ད། ད་ང་ཚོ་མོ་ཊ་དེ་ཕར་སླེབས་སེ་ཕར་གཏོང་དང་། ཡ་དེ། ད་དེ་ར་ཡི་དེ་ནང་ཆས་དང་། ནང་དོ་ལོ་ཁེན་དེ་དེ། དེ་གོང་ཁྱོད་ལ་རང་ཡ། འགྲོ་མི་འདུག་ཨ་ནི་ཕྱི་ལོགས་ལ་དེ། སན་ཌེ་མར་ཀེཊ་ཡག་པོ་ཞིག་འདུག་ཨ་ནི་ཆེན་པོ་བེད་དེ་ཕར་བ་དེ་དེ། ང་ཚོ་མོ་ཊ་དེ་སླེབས་སོང་། འགྲོ་འགྲོ་འགྲོ་འགྲོ། འདི་ཡིན་ས་རེད། ཨ་མ་ཀྱ་ཧེ་རིང་པོ། ད་དེ་སྲིད་དུ་ཁྱོད་ཚོ་ཡོད་དེ་ཨ་མ་ཀྱ། མར་ཀེཊ་ཆེ་སྲིད་དུ་སྔོན་མ་ཆུང་ཆུང་རུ་འདུག་ཁྲིན་སི་ཏོར་ད་ཨ་མ་ཀྱ། སན་ཌེ་མར་ཀེཊ་དེ་ཁྱོད་ཚོ། དོ་ལོ་ནང་དོ་ལོ་གྱོན་འགྲོ་དོ། ཐག་རིང་པོ་འགྲོ་མིན་དེ་སར་ནི་འགྲོ་དེ་ཀམ་ལ་ནང་འགྲོ། དེ་དུ་དེ་ཨ་མ་ཀྱི་བཟོ་ཡ་མེད་ཡོད་དཀོན་མཆོག་འདི་ཚོ་ལ་ཨེམ་ཊི་ཡོད། ད་དེ་བར། སིག་ནེ་ཅར་བྷི་རིཇ་བར་དུ་ཡོད་ས་རེད་ད། དེ་ལ་བྷས་དེ་ལངས་ཀྱི་ཡོད་དེ། དེ་མ་ན་ལི་འགྲོ་མཁན་དང་རྡ་རམ་ས་ལ་འགྲོ་མཁན་གྱི་བྷས། ད་ང་ཚོ་འགྲོ་དེ། ཡ། འདི་ལའིན་འདི་འདུག་དེ་ནས་ང་ཚོ་བི་དྷན་ས་བྷ་འགྲོ་སའི་ཤོར་ཊ་ཀཊ་འགྲོ་ས་ལ་ང་ཚོ། འོ་འདི་ནས་དེ། Oh my god. མར་ཀེཊ་ཡོད་ཆེན་པོ་ཆེ་དུ་སན་ཌེ་མར་ཀེཊ་ད་པ་མར་རུ་ད་ད། ཁྱོད་ཚོ་ཡོད། ལྡི་ལི་ནང་ཆེ་ཡ་ནང་ཚི་ཚི་ཡོད་ཟེར་ད། འདི་ནི། ད་ད་པ་ད་སེ་ད་ར། ད་འདི་ནས་ཕ་ཆེ་དེ་སིག་ནེ་ཅར་པཱག་ཡོད་འདི་ཚོ་ལ་ཨེམ་ཊི་ཟེར། འོ་འདི། ཡ་ད་ང་ཚོ་འགྲོ་ཡོད་ནི་ངས་སྟོན་གོ་ར་ཕར་ལིག་ར། ད་ང་ཚོ་སླེབས་ཨོལ་མོ་སི་ཊི་སླེབས་འགྲོ་འདི་ནས་ཡང་སྐོར་གི་འདི་རྒྱབ་ལ་ཡོད་རྒྱབ་ལ་ཡོད་རེད། ས་ཆ། ལེགས་སེ། Finally. དེ་ཕྱི་ལོགས་དེ། ཝེ་ད་ཁ་ཆེ་ལུས་ཝེ། དེ་ནི། དེ་ནི་ཤོག་དེ་ཨིན་དྲ་པྲ་སྟ་པཱརཀ་དོ། ཆན་ཅི་ཤིང་དང་འདི་གཉིས་ཀྱི་བུ་ལ། ཤོག་ཤོག་ཤོག་འདི་ནི་ཤོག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 ་ཨོའི། ཕར་མཆོད་རྟེན་མཇལ་གྱི་ད་ཁྱེད་ཚོ་དེ། ཡ་ད་ང་ཚོ་ཕར་མཇལ་བྱེད་ར་ད་རིང་། མཆོད་རྟེན་མཇལ་ག་སླེབས་ཡིན་པ། ཡ་དང་པོ་དེ་ང་ཚོ་དེ་འཆམ་འཆམ་འགྲོ་འགྲོ། མོ་འདི་སྙིང་རྗེ། ནང་ལ་འཛུལ་དེ་རོ། ཡ། འོན་ཏེ་ད་ད་རིང་པཱརཀ་དེ་ཁྱེད་ཚོར་དེ་སྐྱོང་བ་དྲན་སོང་ག་འདྲ་ཡོད་མེད་དེ་ཡོད། པཱརཀ་དེ་ཆེན་པོ་ཡོད་རེད་ད་འདི་ཡ་པཱརཀ་དེ་ག་འདྲ་ལབ་ན་ཁ་ཐུག་འགྲོ་བསྡད་བཞག་འོན་ཏེ་ད་རྒྱ་ཆེན་པོ་ཞེ་དྲག་རྒྱ་ཆེན་པོ་ཡ་ནེ་རུ་པཱརཀ་འགྲོ་ཞེ་དྲག་ཡོད་མ་རེད་དེ་ཡིན་ནའི་སྐྱིད་པོ་ཡོད་རེད་དེ། ས་ཆ་དེ་ལ་ཡ་ཁྱེད་ཚོས་གླིང་ག་བཏང་ས་འགྲོ་ད། མོ་ཝན་དེ་བི་ལོག་སི་དེར། ད་རྒྱུན་རིང་པོ་ཅིག་སླེབས་ཡོད་ང་ཚོ་དེ་ལ། ནམ་རྒྱུན་ནས་སྔོན་མ་ང་ཚོ་དེ་ནེ་རུ་པཱརཀ་ལ་མང་པོ་འགྲོ་གི་ཡོད། ཨ་ནི་ཕྱིས་སུ་ད་དེ་པཱརཀ་དེ་མཐོང་བ་ནས་བཞིན་ད་ང་ཚོ་དེ་ལ་སླེབས་དགོས་ཚུལ། ག་ཅི་ལབ་ན་དེ་ལ་ཅིག་ཡོད་ར་ཡང་ང་ཚོ་ནང་པ་གི་མཆོད་རྟེན་སྙིང་རྗེ་མོ་ཅིག་བཞེངས་ཡོད་དེ་མི་འདུག་ཨ་ནི་ཧང་མ་སི་བྱིན་རླབས་ཆེན་པོ་འགྲོ་བྱུང་ག་དུས་དེ་ལ་སླེབས་ན་ཡོད། ག་དུས་ན་དེ་ལ་སླེབས་ནས་ཅི་ཞིག་གར་སེམས་པ་སྐྱིད་ལོས་མ་དྲག་བྱེད་རོགས། འོན་ཏེ་ད་ད་རེས་ཚེས་པ་15་རེད་བ། ས་ག་ཟླ་བ་ཚེས་པ་15་ཡོད་དུས་ཡོད། ད་ད་རེས་དུས་ཚོད་དཔེ་བཟང་པོ་ཅིག་རེད་བ། འོན་ཏེ་གི་མི་འདི་དེ་ལ་སླེབས་པ་ཡང་བསྐྱར། སེ་དེ་ཁྱོད་ཚོ་ཡ། འདི་སྙིང་རྗེ་མོ་མི་བསྡད་ས་རོ་ཆེ། ད་འདི་ལ་པྲོ་གྲམ་འགྲོ་ག་དུས་ཚུགས་ཀྱི་མི་ཧང་མ་ཤོ། སེ་དེ་ར། ཡོད་ཡོད་ཀྱིམ་དོ་དེ་ར་ས་ཆ་ད་དེ་ཚོ། ད་ད་ལྗང་གུ་ལྗང་གུ་ར། ཁྱེད་ཚོ་ལྡི་ལི་ལ་བསྡད་ཀྱི་ཡོད་ན་མི་འདུག་ཨིན་དྲ་པྲ་སྟ་པཱརཀ་ལ་དེ་ཡིན་གཅིག་མིན་གཅིག་ཡོད། དེ་ས་ཆ་དེ་ལ་སླེབས་ཐུབ་བྱས་ན་ཡག་པོ་འདུག་ནི་ནི་ཨ་མ་སྐད་དང་ཤི། ཨ་མ་གི་ཡོད་ཅིམ་དོ་དེ་ཉམ་དེ། འདི་དོ། ཁུ་ཚུ་པ་རང་འདི་ལ། ད་ད་ཨ་མ། འདི་དོ། ཨ་ཀི་གའུ་ཡི་གུར་ད་དེ་བ་ལ་ཡ། སྦྲུལ་དེ། རྩྭ་དེ་མཐོང་ར་སྦྲུལ་མཐོང་ཡ་ཅེ། ཅེ། པཱརཀ་ཟིག་ད་ཁྱེད་ཚོ་ཡོད། ཆེན་པོ་རེད་འདི། གནམ་གཤིས་ད་ཡག་པོ་སྟོན་སི་ཀེ། སྤྲིན་པ་ཡི་དེ་ཉི་མ་བཀག་ས། ཡ། དེ་ནས་ཁ་ཐུག་འགྲོ་ནས་ད་འགྲོ་ཚོད་མི་འདུག་གི་ཡོད། ཐག་རིང་པོ་འགྲོ་དགོས་འདུག་ཡ། ང་ཚོ་ཡིན་འདྲ་ཕྱིན་ད་དགོན་པ་ཕྱོགས་དེ་འགྲོ་ཡིན་པ། དགོན་པ་ཕྱོགས་དེ་འགྲོ་ར་སྙོམས། མཆོད་རྟེན་ཕྱོགས་དེ་འགྲོ་ག་ལེ། ཨ་དེ་དེ་གནམ་གཤིས་འདྲ་ཡག་པོ་སྟོན་སི་ཏེ། འདི་གའུ་དེ་ཚོ་དེ། ཤིང་ཏོག་དེ། དེ་ནས་ཡར་འགྲོ་ན་འགྲོ་ཚོད་མི་འདུག་ཡོད། ཐག་རིང་པོ་འདུག་ང་ཚོ། ཡ་དེ་ཞིག་པཱརཀ་གི་སར་རའུན་ཌིང་དུ་དེ་སྟོན་བ་ཁྲིད་ས་ཁྱེད་ཚོ་ལ་ད་གཅིག་པ་གཅིག་རྐྱང་རེད་ཤག་ད་གང་ཁ་ཐུག་འགྲོ་དེ་རེད་ཤག་པཱརཀ་གི་ཡ། དེ་ནས་ཕར་ཡ་དེ་ནས་ཕར་ཁ་ཐུག་ཡ། ཕ་ཇོ་སའིཌ་ལམ་ཁ་རེད། ཕ་ཇོ་སའིཌ་ལམ་ཁ་དེ་ཚུར་སའིཌ་དེ་རེལ་ཝེ་སི་ཊེ་ཤན་འདུག་ཨ་ནི་འདི་གཉིས་བར་གེབ་ག་ཚོད་ཡོད་ས་ལབ་ན། མི་ཊར། མི་ཊར་དྲུག་མི་ཊར་70 60 70ཟེར་ཟེར་ད། ད་ཁྱེད་ཚོ་ཡ་འདི་ཚོད་དཔག་བྱེད་དུ་རོ། ཚོད་དཔག་ལབ་རེད་ད། ཁྱོད་རང་ཚོ་འདི་བྱེད་ད་ཧ་ལབ་རེད་ད། ཡ་ད་རྒྱ་ཆེ་ལོས་དེ་མི་འདུག་ཕ་ཇོ་ལམ་ཁ་མཐོང་གི་ད་དེ་ནས་ཚ་རང་མོ་མི་འདུག་ཡ། ཨ་ནི་འདི་པར་དཀྱིལ་ལ་ཡོད་རེད་ད། པཱརཀ་འགྲོ་སུ་ཁོང་ཚོ་ཡ། ནང་ན་རིང་པོ་ཆེ་ར་མཆོད་རྟེན་ནས་ཕྱིན་ཚང་མ་ནང་ན་རེད་ད། ལམ་ཁ་འདི་ཁ་ས་ཆ་འདི་ཁ་ལོར་ད། ཁོང་ཚོ་བེད་སྤྱོད་དཔེ་ཡག་པོ་བྱེད་ཤག་ལས་ཇོ། བེད་སྤྱོད་ཡོད་ཡག་པོ་ཧང་སང་ཡག་པོ་བྱེད་ཤག་ཨ་ནི་དེ་གའུ་དེ་ཚོ་ད་བ་སྟེ། ཤིང་སྡོང་བ་ཚང་མ་གའུ་རུ་དེ་ཚོ། ཡ། ཁ་སང་ང་ཚོ་ཨི་ཊ་ན་གར་གྱི་པཱརཀ་ལ་འགྲོ་སོང་། ཨི་ཊ་ན་གར་གྱི་པཱརཀ་དེ་ད་པཱརཀ་ལས་ཅ། པཱརཀ་དེ་འདྲ་འགྲོ་རེད་ཤག་ ད་དེ་ལྡི་ལི་གི་པག་ད་ཀམ་པེར་བར་མི་འདུག་ཡ། དྲང་པོ་ཤོད་ཡོད་སྐྱིད་པོ་སེམས་པ། ད་གནམ་གཤིས་སྐྱིད་པོ་དེ་ན་ད་ཉར་ད་ད། ཨ་ད་ག་རེ་icing on the, icing on the cake ལེགས་ར་cherry on the top། དེ་བ་ཆོ་ལ་མི་མང་པོ་འགྲོ་རྒྱུ་ཤག་དེ་ལ་ཡང་དེ་ལ་དེ་སྤང་རྒྱ་ཆེན་པོ་འགྲོ་རྒྱུ་ཡ། ད་ནང་མི་ཚང་མ་དེ་གླིང་ག་བཏང་ལ་ད་རེས་གཟའ་ཉི་མ་ཏག་ཏག་དགའ་སྡུག་རྒྱལ་སོ་ཚེས་པ་15་མཉམ་དུ་ཡོད་ས་སྟེང་ཁྱེད་ཚོ་མཐོང་ཡོད་ཀྱི་པན་ཇབ་བ་སི་ལ་དེ་གར་ས་དེ་ཡ་Sunday market ཚུགས་དོ་འོན་དེ་གི་ཨ་ནི་ད་རིང་ཚང་མ་གུང་སེང་ཡིན་དུས་དེ་གླིང་ག་བཏང་དཔོན་པོ་ལས་ཤག་ཡ། མི་མང་པོ་ཞེ་དྲག་ལས་ཤག་ངོ་མ་ང་ཚོ་སླེབས་དུས་མི་ཞེ་དྲག་ཡོད་མ་རེད་ཡ། ག་ཅི་ལབ་ན་ང་ཚོ་གཟའ་ཉི་མ་གླིང་མེད་ཡ། ད་རིང་ཡང་ཚེས་པ་15་བྱས་གཟའ་ཉི་མ་ཚང་མ་དགའ་སྡུག་རྒྱག་དུས་ཡ། ཡ་ཨ་ནི་དེ་ལ་ཕེ་མི་ལི་དཔེ་མང་པོ་སླེབས་ཤག་གླིང་ག་བཏང་ག་ཡོད། ཁྱེད་ཚོ་སྲིད་དུ་ར་མཐོང་གི་ཡོད་ཀྱི་རེད་རོ། ད་མཆོད་རྟེན་ཕ་ཆུ་ཚོ་དོ་ཁྱེད་ཚོ་བྱེད་ཀྱི་དོ། ཡ་ད་དེ་ལ་འདི་མི་འདུག་ད། ཡན་ནང་པ་ཅིག་འདི་ས་ཆ་ཆེ་ར། ཤ་ཤ་ནི་ནི། ཡན་ནང་པ་ས་ཆ་ཆེ། ཨ་ནི་དེ་ལ་ད་ཆོས་ལུགས་འདྲ་མི་འདྲ་སླེབས་ད། ཁྱོད་ཟེར་ཡོད་ཀྱི་ད་ཁ་ཆེ་དེ་ཚོ་ད་ཁ་ཆེ་ནང་མི་རེད་ད། ཁ་ཆེ་ནང་མི། ཨ་ནི་ཕྱི་རོལ་པ་ཡོད་ཕྱི་རོལ་པ་ཆེ། ཨ་ནི་of course འདི་ས་ཆ་ནང་པ་ཞིག་ད་ཡིན་པ་རོ། ནང་པ་མཐོང་ཡ་མི་འདུག་ར་ཡིན་ནའི་ད། ཚང་མ་འདིར་ད། མ་ར། སྙིང་རྗེ། ཨ་ཡིན་ནི། སྙིང་རྗེ་ད་ཤ་ཚ་ད། ད་དེ་ང་ཚོ་མཆོད་རྟེན་འགྲམ་ལ་སླེབས་སོ། ཡ། ཡ་མ་ཀྱེ། ཨ་ནི། ཡ་ད་མཆོད་རྟེན། སྐྱབས་སེ། ད་འདི་ལ་ཁན་ཊིན་འགྲོ་ཡོད་རེད་ཡ། ཁྱོད་ཚོ་ཡ་ནང་ནས་ཚང་མ་པིག་ནིག་བཏང་ས་འགྲོ་ད། ཡ་ཡ། ངི་ནི་ཤ། ངི་ནི་འཇམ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 ། འཇམ་འཇམ་འཇམ་འཇམ། ཨ་ནི་འདི་ཚོ་ལ་ཡོད་ཁན་ཊིན་འགྲོ་ཡོད་འདི་ལ་ཡ། ཁྱོད་ཚོ་ཡ། ཁ་ལག་འགྲོ་ཁྱེར་འོང་མ་རེད་འདི་ལ་ཡ། འདི་ལ་ནང་མི་ཚང་མ་ཐུགས་སྤྲོ་རུ་བཏང་། ཡ་ཁྱིམ་ཐོག་བསྡད་དོ། ད་ནི་ནི། ཐེབས་ཏོ། ཨའིས་ཀྲིམ་འདི་ཆོག་རེད། འདི་ཆོག་རེད། ཁན་ཊིན་དོ། འདི་ཆོ་མིན་འགྲོ་དང་ཌོ་ས་དང་ཨིད་ལི་འགྲོ་དང་ཚང་མ་འདི་ལ་རག་གི་རེད་ཡ། ཨའིས་ཀྲིམ་ཚོང་སུ་བསྡད་ཡོད། ང་ཚོ་དེ་སྔོན་མ་སླེབས་ས་རང་འདི་ཧ་གོ་མ་སོང་། མ་ད་ཡང་སྐད་ཆ་དྲིས་དྲིས་ཟེར། ཨའིས་ཀྲིམ་དེ་ན་མ། ཨའིས་ཀྲིམ་དེ། མི་ཞེ་པོ་སླེབས་ས་རེད་ཡ། ཚང་མ་ད་ལྟ་པུ་ར་དེ་ཏག་ཏག་རེད་རོ། ད་དེ་ལ་དེ་ཉིད་ལ་སོ་དེ། ཟས་ལ་ཆོ་མིན་རེད་རེད། ཨ་ནི་ཡ་ཨེ་སའུ་ཐི་གི་ཅི་ཡ། ཌོ་ས་འགྲོ་ད། ཨ་ནི་ཨིད་ལི། ཨིད་ལི་ཧང་མ་སི་ཡ་ཌོ་ས་འདུག་ཨ་ནི་སེན་ཝིཆ། ཡ་ཨ་ནི་ཅིབ་སི་མང་པོ་འདུག་ནང་མང་པོ་འདུག་ཨ་ནི་ཀོལ་ཌི་རིང་དང་ཡ། ཀོག་འགྲོ་དང་ཐམ་སབ་ཚང་མ་རེད་ཡ། འདི་དགུ་དེ་ཨའིས་ཀྲིམ་ཟ་མི་འདུག་དེ་ཡམ་ཡམ་ཟ་དེ་ད། ཨ་མ་གི་ད་རེས་མི་ཞེ་པོ་སླེབས་ཤག་ཤི། ད་དེ་ཡང་སྤུ་གུ་བཙུན་མོ་ཟེར་ས་འགྲོ་ད་ཤི་དེ་རེད་ཤོ་ནི་ནི། ཁྲབ་ད་དེ། ཁྱེད་ལྟ་གི་དེ་ཕྱི་མ་ཤི་མོ་ལ། ཡང་མིན་ན་ངས་ཡང་ད་ཤོ་ཡང་མིན་ན་ལྟ་གི་དེ་བྱེད། चाइनीज मांगो, किसको बोला? नो हिंदी। या। मैंने नहीं सिखाया। हाँ। क्यों बोल रहे हैं ऐसे? यही है। सॉरी बोलो, सॉरी। ऐसे किसी को ऐसे मत बोलना। मैंने थोड़ी ना बोला है। सॉरी बोल। मत बोलो। मैंने नहीं बोला। इसने नहीं बोला। सॉरी अंकल, मैं इधर सॉरी। कोई नहीं, कोई नहीं। अच्छा नहीं। हाँ। अगर आप बाहर विदेश जाके अगर आपको है ना, क्या पाकिस्तानी ऐसा बोलेगा तो आपको अच्छा लगेगा? नहीं लगेगा ना। མཆོད་རྟེན། མཆོད་རྟེན་བྱེད་ད་ཁྱེད་ཚོ་ར། ཡ། ཨ་མ་གི་ད་རེས་མི་ཞེ་པོ་སླེབས་ཤག་དེ་ལ་ཡོ། ཁོང་ཆེ། གང་དང་གང་དང་། རྒྱ་མི་རེད་དྲན་ཟེར་ག་ཚོད་གདོང་པ་ལྟར། མཆོད་རྟེན་བྱེད་ད་ཁྱེད་ཚོ་ར། སྐྱབས་སུ། ཨ་ཀེ། དེ་ནས་འགྲོ། ཟེར་དུ་ར། ག་འདི་ང་འགྲོ་དུ་ར་ཆུ་རེ་སྐྱབས་ཤིག། हम दोनों वैसे एक साल पहले यहाँ पे आके འདི་འདིར་ད་ཇ་པ་ནིས་ག་ཅི་མའུན་ཧྥུ་ཇི་ཡ། ག་ཅི་ན་འདི་མཆོད་རྟེན་འདི་བཞེངས་མཁན་འདི་ཇ་པ་ནིས་རེད་དོ། ཨ་ནི། ཡ། འདི་ཁ་སང་སྔོན་མ་འདིར་སླེབས་དུས་ཇ་པ་ནིས་ཀྱི་ཨ་ནེ་ཅིག་དེ་མཇལ་སོང་། ཨ་ནེ་རྩ་ཆེན་པོ་བརྩི་ཡོད་ཟེར་དོ་ཡ། ཨ་ནི་བཀྲ་ཤིས་བདེ་ལེགས། ཀོ་ནི་ཆི་ཝ་ལགས་བཞིན་པ། ཁོ་ཚོ་སྙིང་རྗེ། ང་ཇ་པ་ནིས། ངའི་སློབ་གྲྭ་དུས་ཚོད་སྔོན་མ་ང་ཚོ་ཉེ་ཡ་ཅིག་སྦྱིན་བདག་ཇ་པ་ནིས་རེད་བ། འོན་ཏེ་ཇ་པ་ནིས་ཚིག་ཁ་ཤས་ཤེས་ཀྱི་ཡོད། ཚ་བོ་ཞེ་པོ་འདུག་གི་ད། ये क्या कर रहे हैं? ऐसे ऐसे हरकत कर रहे हैं, समझ नहीं आ रहा है ये क्या कर रहे हैं। ये बॉर्डर क्रॉस हो गए, हम बॉर्डर इस साइड है, ये बॉर्डर क्रॉस हो गए, तो ये वापस नहीं आएगा आज। तो ये यहीं पे रहने वाले हैं, पता नहीं ये क्या कर रहा है। नी नी, निशो, नी नी आ जाओ। नी नी। འདི་ལེར་ཇ་པན་ལ་སླེབས་དགོས་ཀྱི་ཅིག་ཝའིབ་སི་ཡོད། ག་ཅི་ན་ན། ཡ་འདི་སར་ཝན་ཌིང་པུ་ར་ཌི་ཛའིན་ཁོ་ར་ཇ་པ་ནིས་ག་ཅིག་སི་ཊའིལ་ག་ལ་ཡོད། ཌི་ཛའིན་ཞིག་དང་འོ་འདི་གི། འདི་འདི་ཕྱི་མའི་ག་ཅི་ན་འདི་ཉི་མ་འོད་ཚ་བོ་འདུག་ཡ། ཨ་ནི་དྲོད་ག་ལ་བར་ད་ཉི་མ་དྲོད་ཆེ་དྲགས་ནི་ཡོད། གནམ་གཤིས་ད་སྐྱིད་མདོག་འདུག་ནས་དྲོད་ཆེན་པོ་འདུག་ད། ང་ཚོ་ཕ་ཆོས་ཕྱོགས་ལ་ནིམ་སྡོང་པོ་ཅིག་ཡོད་རེད་ཡ། སྔོན་མ་ང་ཚོ་དེ་སླེབས་ས་རོ་འདི་ཧ་གོ་ཡ། ནིམ་སྡོང་པོ་འོག་ལ་ད་རླུང་པོ་ཧ་འདྲ་བསིལ་བོ་ཁྱོད་ཚོ་ཧ་གོ་ར། གད་མོ་འདི་ཡོང་མི་འདུག་ཡུག་དེ། ཚང་མ། ད་འདི་ནས་ད་ལྟ་ཨེན་ཊི་རི་མི་འདུག་ཡ། འདི་ནང་ལོགས་ཚང་མ་འདི་རེད་ད། ཉེ་ར་ས་ཕ་ཆོས་དེ་མའུན་ཧྥུ་ཇི་ཇ་པ་ནིས་གི་སྐད་གྲགས་ཚ་བོ་ཡིན་པ་ཧ་གོ་ཡ། འོན་ཆེ་ར་ནང་ལོགས་ཡང་ཁོང་ཚོ་གི་ཇ་པན་གི་སི་ཊའིལ་ལ་མང་པོ་བཟོས་ཤག་འདི་གའུ་འདི་ཚོ་པར་འདི་རྒྱག་ས་འགྲོ། མཆོད་རྟེན་ཅིག་དང་ཡིན་ཙང་། ད་ང་ཚོ་འདིར་བསྡད་ཡིན་པ་དེའོ་ཚོ་ལ་ཡ། ཉི་མ་ང་ཚོ་འདིར་སླེབས་ས་རོ། འོན་ཏེ་ང་ཚོ་ཧ་གོ་བར་དང་ག་ལ་ང་ཙམ་ཞིག་ས་ཆ་ལ་ཉམས་མྱོང་དེ་གལ་ཆེན་པོ་རེད་དོ། འོན་ཏེ་ད་རྒྱ་གར་ཚོ་ཉམས་མྱོང་ཞེ་དྲག་ཡོད་མ་རེད་ཡ། ནིམ་སྡོང་པོ་ག་བ་ཡོད། ཅི་ད་ནི་ང་དེ་བན་དར་གཞིས་ཆགས་ལ་ང་ཚོ་བན་དར་གཞིས་ཆགས་འགྲོ་ཨ་ནི་ནིམ་སྡོང་པོ་ཡོད་ཅིག་གི་ག་ལོར་དུ་ནིམ་སྡོང་པོ་གི་ཕན་ཡོན་ཅིག་ཡོད། ང་ཚོ་ལ་ཡ་ཧ་གོ་མ་རེད་ལས་བྱ་དེ་རོ། ང་སྟེ་ཡོད་པ་ཡིན། ཨ་ནི་འདི་འདི་ཚོ་འདི་ཇ་པ་ནིས་ཀྱི་རྡོ་རིང་ཆེ། འདི་སྔོན་མ་ང་ཚོ་འདིར་འགྱུར་བ་འདི་མ། ཨེན་ཊི་རི་མི་འདུག་भैया, माता रानी है क्या? सो रहा है क्या? अच्छा। 5 बजे पूजा में। अच्छा, okay, thank you. ཁོ་ཚོ་གི་ཇ་པ་ནིས་ཀྱི་ཨ་ནེ་ལ་མ་ཏཱ་ར་ནི་ལེགས་དོ་དེ་ལ། འོན་ཏེ་ངེད་ལ་ར་ཁ་ཆེ་བ་ལ་ད་ད་ལྟ་ཆུ་ཚོད་5་པ་ལ་ཡ་ཁོ་ཚོ་འདི་ཆེ་བ་ལ་ས། ཆུ་ཚོད་5་པ་ལ་འདི་ཞབས་བརྟན་ཡོད་ཟེར་ར་ཨ་ནི། ཡ། ང་ར་འདི། ང་ཚོ་ཆུ་ཚོད་5་པ་ལ་ཏིས་ཏེ་ཨ་ཉོ། ཆུ་ཚོད་5་པ་ལ་འདི་ཞབས་བརྟན་ཡོད་ལ་འདི་ཨ་ནི། འདི་བྱས་ཤིག་མ་རེད། རྒྱབ་ལ་ཟེར་འདུག་གི་ཚོ་རྡོ་རིང་ཡོད། ད་དེ་ང་ཚོ་དེ་ལ་བསྡད་བྱས། བསྡད་བྱས་ཡིན་པ། ཁ་འདོན་སྐྱོར་ཡ་ཡིན། ད་ས་ཆ་བསྡད་མ་འདུག་རང་མ་ས་ཁ་ཅིག་ན་ཕ་ཆོས་སྤང་ཕྱོགས་དེ་ཆ་ཚང་འདིར་འདུག་ཁར་ས་ཉི་མ་ཡོད། ཉི་མ། ཡ། ཉི་མ་དྲོད་ཡོད་ཆེན་པོ་འདུག་ར། ད་དེ་དེ་ང་ཚོ་ནིམ་སྡོང་པོ་བར་བསྡད་བྱས། མཆོད་རྟེན་གྱི་རྒྱབ་ཕྱོགས་ལ་བསྡད་ཡོད་ང་ཚོ་ཡ། ཨ་ནི་འདི་ཕྱོགས་ལ་བསྡད་ཡོད་རེད་ས་དེ་ཇ་པ་ནིས་ཀྱི་ད་ལྟ་ཨ་ནེ་ལ་རྩ་ཆེན་པོ་ས་རིན་པོ་ཆེ། དེ་ས་ད་རྗེས་ལ་ཆུ་ཚོད་5་པ་ལ་ད་ཞབས་བརྟན་འགྲོ་ཡོད་རེད་ས་ང་ཚོ་སྟོན་གྱི་ཐབས་ཤེས་བྱེད་འོ་ར། ཁྱོད་ཚོ་མཐོང་གི་རེད། ཇ་པ་ནིས་ཀྱི་ནང་པ་ག་འདྲ་འདུག་ཡ། ཡ་ཨ་ནི་ད་ཞལ་འདོན་སྐྱོར་འོ་ར། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག་ཤེས་རབ་གྲགས་པའི་སྡེ། མཚམས་བསྟོད་པའི་བཀྲ་ཤིས་དཔལ་འཕེལ་བ། བདེ་བར་གཤེགས་པ་པདྨ་འབྱུང་གནས་ཆོས་རྣམས་ཏེ། འཛམ་བུ་གླིང་དུ་འགྲོ་བའི་དོན་ལ་སྤྱོད། འགྲོ་དོན། པདྨ་འབྱུང་གནས་རྣམ་པར་རྒྱལ་མ། སྦྱིན་པ་ཚུལ་ཁྲིམས་དགའ་སྟོན་ཞི་བ། བཟོད་པ་གསུམ་ལྡན་ཞིང་། ཕྱག་འཚལ་བདེ་གཤེགས་ཆེན་པོའི་གཙོ་བོ་རྡོར་དང་། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་ཡི་རང་ངོ་སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་བགྱིའོ། ཞེས་གསོལ་བ་འདེབས་པ་དང་བཞུགས་པ་དང་ཞུ་ན། དགེ་བ་བདག་དང་དེ་བཞིན་གང་མ་གྱུར་ཡུལ་ལྔ་པ་མཐའ་ཡས་ཀྱི་བདག་གི་ལ་ཐལ་མོ་སྦྱར་བའི་དུས་སུ། རྒྱ་གར་སྐད་དུ་བྷ་ག་ཝ་ཏི་དྲང་ངེས་སྙིང་པོ། བམ་པོ་1་གོ། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་དགེ་འདུན་ཆེན་པོ། अच्छा, अभी सो रहे हैं ना? भाई, आप थोड़ा, अच्छा, हम कभी भी आ सकते हैं ना? आप कभी भी आ सकते हो, माता जी अभी सो रही हैं। हाँ, अच्छा। या, thank you, low. ཡིན་གྱི་ཁོ་རོགས་པ་चलते हैं तो thank you ལོ། मिलेगा बाद में भैया। སྙིང་རྗེ། ཁོ་གིས་ང་ཚོ་འདི་བྱེད་དགོས་ལབ་སོང་ག་ལོར་ད། ཨ་ནེ་ལགས་ཞུ་བ་རེད་ཨ། ད་ག་ལེར་ད། རིན་པོ་ཆེ་ལེགས་རེད། ད་དེ་ཁོ་གཞིས་ཆགས་ཞེ་དྲག་ང་ཧ་གོ་མེད། མཆོད་རྟེན་ག་ཅིག་སྦྱིན་བདག་རེད་ས། མཆོད་རྟེན་གྱི། མཆོད་རྟེན་གྱི་སྦྱིན་བདག་འགྲོ་ད་ཧ་གོ་མ་སོང་ད། སྦྱིན་བདག་མ་ད་འདི་ཁ་སོང་ད། ད་ཨེག་ཛམ་པལ་ང་ཚོ་ཀྲུ་ཀྲིང་མཁན་པོ་ཡོད་ར། མཁན་པོ་འགྲོ་ད་ཁོ་གི་དེ་མོ་གི་ཡ་དེ་བཞེངས་ར། ཡ། ཁོ་རང་གི་དེ་ཁ་སང་མཆོད་རྟེན་དེ་བཞེངས་བཞེངས་ཡོད་རེད་ཤག་བཞེངས་བཞུགས་ཤག་མཆོད་རྟེན་དེ་བཞེངས། འདི་རྒྱལ་བ་ཤི་ནོ་འདི་གཅིག་ཡོད་དྲན་སོང་དེ་ལ། ད་འདི་ལ་ཚོགས་ཁང་ཆེན་པོ་ཞིག་རེད་འདི་ནང་ལ་ཡ། དེ་སྲིད་དུ་ར་ད་འདི་ལ་ཡོ་ག་བྱེད་ས་རེད་ཡ། བཀའ་ཆོས་ཞུ་ས་རེད་ཡ། སྐོར་ར་གཅིག་འདུག་སྐྱབས། ཨ་ནི། ད་ལོག་འགྲོ་ཡ་མ་གཟུགས་པོ་བདེ་བོ་མི་འདུག་ལ་ས། འོན་ཏེ་ལོག་འགྲོ་ཡ་མ། དེ་རྡོ་རིང་དེ། ཇ་པ་ནི་སི་གི་རྡོ་རིང་དེ་མཐོང་གི་ཡོད་རེད། ན་མོ་མི་ཧོ་རེན་གེ་ཁྱོ། རྒྱ་གར་ཇོ་ལེ། ད་རེས་མི་ཡོད་མང་པོ་སླེབས་ཤག་སན་ཌེ་རེད་བ་འོང་དེ་གི། ཉི་མ་ཚ་སེ་འདུག་ར། ཨ་ནི། སི་རི་སྐྱབས་ཤེ། ཨ་ནི་གར་ས། ཡ་ད་ང་ཚོ་ལོག་འགྲོ་ཡ། ཨ་ནི་མ་ད་ར་ནི་སྟོན་རང་མ་སོ་ཁྱོད་ཚོ་ལ། རྗེས་མ་སྟོན་གྱི་ཐབས་ཤེས་བྱེད་དགོས། ད་ཉི་མ་ཚ་དྲགས། མོ་གཟུགས་པོ་བདེ་བོ་མི་འདུག་ལ་སོ། འོན་ཏེ་ད་ལོག་འགྲོ་ཡོ། ཡང་ནི་མཆོད་རྟེན་ལ་ཞིག་བྱེད་ད། སི་རུ་འདུག་ལ་ཞིག་བྱེད་ད། འདི་ཚོ་པུ་ར་འདི་པཱརྐ་རེད་ཟེར་བ། གླིང་ག་བཏང་ས་རེད་བ། འདི་ཚོ་དགོན་པ་དང་མཆོད་རྟེན་དོ། མཆོད་རྟེན་དཔེ་གཟི་བརྗིད་ཆེན་པོ་འདུག་སྐྱབས་སུ། ད་ཨིན་ཅཱརཇ་འདི་ཇ་པ་ནིས་གི་ཡོད། ཇ་པ་ནིས་གི་འདི་ག་ལེ་ར། ཨ་ནེ་ལགས་ཡ། ཨ་ནེ་ལགས་གཅིག་གི་འདི་གཅིག་འདུག་ད་ཁོ་རང་ཁོ་ཚོ་ཨིན་ཅཱརཇ་ཡོད། སེང་གེ་དོ། འདི་གེཊ་འདི། ཤཱན་ཏི་སྟུ་པ་ལི་དེ་ད་འདི་ལ་ཡ། ཤཱན་ཏི་སྟུ་པ། ཧིན་དི་ནི། ཡ་ད་ཕྱི་ལོགས་དེ་ང་ཚོ་ཨོ་ཊོ་ཞིག་འགྲོ་ཡིན་པ། ཡ་ད་དེ་ང་ཚོ་ཨོ་ཊོ་འཛུལ་ཚར་ཡིན་པ། དེ་ནས་སྒོར་མོ་200་རེད་200། ཡ། ཨོ་ལ་ནས་སླེབས་མི་འདུག་ཨོ་ལ་ནས་སྒོར་མོ་300་25་འགྲོ་སོང་། ཡ་ད་ངས་ཅིག་བརྙན་ཐུང་འདི་རང་ད་ག་ཙམ་ཡིན་ད། ཆ་དེ་འདི་རེད་དེ། པ་ཀི་སི་ཐན་རེ་ཕིའུ་ཇི་དེ་ས་ཉི་མ་ཁྱེད་ཚོ་བོལ་ཨེན་བེང་ཀ་རབ་ལྟ་གི་ཡོད་ན་ཡ་རྟ་མགྲིན། རྟ་མགྲིན་ཡོད་ལྟ་གི་ཉི་མ། འདི་ཚོ་པུ་ར་འདིར་ད་པ་ཀི་སི་ཐན་རེ་ཕིའུ་ཇི་སླེབས་ཡོད་ཡ། ད་ཉི་མ་གཅིག་ཉི་མ་གཅིག་ནང་ལོགས་འཛུལ་ཡས་ཀྱི་ཐབས་ཤེས་བྱེད་ཡ་རོ། རོ། ད་དེ་ཨོ་སི་ཀྲི་ལི་ཡ་མེ་འགོ་བཙུགས། ཨོ་སི་ཀྲི་ལི་ཡ་དང་སུ་འདུག་ཝཱ་ར་ཎ་སི་ཟེར། ཝཱ་ར་ཎ་སི་དང་ཨོ་སི་ཀྲི་ལི་ཡ་མེ་ཆི་བྱས་ཤག་ཡོ་པེ་ནལ་ཊི་ར་པེ་ནལ་ཊི། ཕོལ་རེད་འདུག་ད། Yeah, there's not a foul, man. Oh, it's a police. There. Whoa, what a save, yeah. འདི་ངས་ཀྱི་ཁ་ལོར་ད། བསམ་ཚུལ་ལ་ད་འདི་པེ་ནལ་ཊི་བོ་ར་མ་རེད་ཡ། ཅིག་ཡ་འདི་ད་པུ་ཤ་ད་ནོར་མལ་རེད། ཕུཊ་བོལ་རེད། That's football, man. དེ་ངས་ཊེག་ནི་ཀལ་ཕོལ་དུ་ཁར་གུ་མཐོང་མ་སོང་། རེ་ཕ་རི་ཧང་མ་སོང་། དེ་སྨྱོན་པ་རུ་ཡོད་ས་རེད་ད། ཇི་སེམས་ཅན་གྱི་དེ་གཟབ་གཟབ་བྱེད་ལོ། ཨ་ནི་འདི་ཆེ་མེན་ག་ལེ་རེད། ཡ་ད་རེ་ཕ་རི་འདི་འགྲོ་ཡོད་དུས་དེ་སིག་རླུང་ལངས་ན་འཕྲོ་བརླག་ཁྱོད་རང་ཚོ་ཡ་འཁྲུག་པ་ཤོར་རེད། ཨ་ནི་འདི་གཅིག་ཡོད། སའིཌ་བྱེད་ཀྱི་འདུག་དྲན་ཡོད། འོན་ཏེ་དྲན་གྱི་ཡོད། འོན་ཏེ་གི་དེ་ར་སོང་ཙང་མི་འདི་ཚང་མ་ཁམས་གོལ་ཚེ་ཡོད། ཕུཊ་བོལ་ནི་འདི། ཨ་ནི་ཡ་སྤྱང་པོ་རྩེ་རེད་ད་ད་ར་རེད། छोटा बड़ा। 1 लीटर वाला। ད་ང་དེ་ལྟ་དུས་དེ་ཨོ་སི་ལ་ཇི་སེམས་ལྟ་དུས་དེ་སྟན་ལ་དེ་ར་ཐུ་ར། वही दे दो भाई। ཨ་ནི་གཞན་པ་དགོས་རྒྱུ་འགྲོ་མི་འདུག་འོ་མ་འགྲོ་དགོས་མི་འདུག आप जो है ना, कैरी मिनाटी मालूम है? कैरी मिनाटी, कैरी मिनाटी मालूम नहीं क्या? इनकी जैसा दिखता है आप। कैरी मिनाटी जैसे दिखते हैं आप। अच्छा, वो मैच खेलते हैं ना कोई फुटबॉल का। དེ་ཇི་སེམས་ད་འདུག་གོ། དེ་འདྲ་རྣམ་པ་ཚོ་གི་གཟིགས་བཞིན་པ་འདི་ཨ་ནི་དེ་འདྲ།